ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡས་ཡིན་ར། ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན་ར། ཨ་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་ར། 1K ཆེ་ནལ་ར་ཧབ་ཏ་གསུམ་ཙམ་འགྲོ་འདུག་ར། ཨ་ནི་སེ་ལི་བྷི་རེ་ཊི་བྱས་ར་མ་སོང་། ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ལ་དགོངས་འགལ་མེད་པ་ཞུ་ཡས་ཡིན། དང་པོ་དེ་ལ་ར། ཨ་ནི་ད་རིང་གི་བརྙན་ཐུང་འདི་ཐུང་ཐུང་ཅིག་ཡིན་འདུག་བཟོས་བྱས་ར། ག་རེ་ཡིན་ལབ་ན། ངེད་ཀྱི་ང་རང་ཕྲུ་གུ་བྱས། ཨ་ནི་སྤུན་ཀྱག་ཕྲུ་གུ་དེ་ཚོ་ལ་ངེད་ཀྱི་ཨ་ནི་ཞལ་ལག་མཉེས་པོ་ཅིག་ཉིན་གུང་གི་ཞལ་ལག་མཉེས་པོ་ཅིག་ཨ་ནི་ངས་ཁོ་ཚོ་ལ་བཏང་ཡིན་ར། ཨ་ནི་ཁོ་ཚོ་ལ་ངས་སྐད་ཆ་དཔེ་ཞིམ་པོ་འདུག་ལབ་ཟེར་ར། ཨ་ནི་ངས་ཁོ་ཚང་མ་ལ་ཧ་ལ་ཡིན་ཐུགས་རྗེ་ཆེ་གནང་ལབ་ཡིན་ངས་ཚང་མ་ལ་ར། ཨ་ནི་ངེད་ཀྱི་ཆེ་ནལ་འདི་ལ་ར་གང་མང་མང་སབ་སི་ཀ་རེབ་གནང་རོགས་གནང་། ལའིཀ་ཀོ་མེན་ཤེར་གང་མང་མང་གནང་རོགས་གནང་ལབ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡིན། ཨ་ནི་ཁྱོད་གསུམ་གཅིག་ལབ་ཡིན་པས། ལབ་ཡོད། ལབ་ད། ཨ་མ་ཆེ་ནལ་ལ་སབ་སི་ཀ་རེབ་བྱེད། ལའིཀ་བྱེད། ཀོ་མེན་བྱེད། ཤེར་བྱེད། ཨོ་ལའིཀ་བྱེད། ཀོ་མེན་བྱེད། ཤེར་བྱེད། ལའིཀ་བྱེད། ཀོ་མེན་བྱེད། སབ་སི་ཀ་རེབ་བྱེད། ཚང་མ་ཀོ་མེན་བྱེད། Thank you very much. Bye bye ལབ་ད་ཚང་མ་ལ། Bye bye. བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ཞལ་ལག་གྲ་སྒྲིག་རེད་ཤག་ཨ་འདི་ཞལ་འདྲེན་བྱས། འདི་ད་ལི་བྱས། ཨ་འདི་ཀ་བབ་བྱས། ཨ་འདི་རྒྱུ་མ་བྱས། འདི་སེ་བན། འདི་པ་པར། ད་ཞལ་ལག་གྲ་སྒྲིག་རེད་ཤག་ཞལ་ལག་དཔེ་མི་སྲིད་དགྱེས་པོ་གནང་ཤག་ཞལ་ལག་དགྱེས་པོ་བཏང་ཤག་དགྱེས་པོ་བཏང་ཤག་ཐུགས་རྗེ་ཆེ་གནང་། ལགས་སོ། One, two, three. མཐར་ཕྱིན། ཁ་ལག་ཞིམ་ལོས། མཐར་ཕྱིན་གདོང་པ་དེ་ལྟ་ད། མཐར་ཕྱིན། ཨོ་ཧོ་ཧོ་ཧོ། ཁ་ལག་ཞིམ་ལོས་འདུག་ལེ། ཡ། ཁྱེད་ཧོ་དེ་དེ་དེ། ཕ་དེ། ཨ་མ་ཕ་ལེ་བ་ལེ། ཡ་མི་ཚེ་ཐུབ་བསྟན་ཆུང་མ་རེད། ཁ་ལག་ཞིམ་ལོས། སུ་པར། སུ་པར་རེད་དེ། ཨ་རེ། ཡེ་ཤེས། ཁ་ལག་ཞིམ་ལོས་དེ་གདོང་པ་དེ་ད། ཨོ་ཧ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 ོ། ཨོ་ཧོ་ཧོ། ཐང་སེ་ཁ་ལག་ཞིམ་ལོས་དོ། འབྲས་དཱལ་ཀ་བབ་པ་པར་སེ་བན་རྒྱུ་མ། རྒྱུ་མ་ཟ་མེད། ཨོ་རྒྱུ་མ་ཟ་ན་ཞིམ་པོ་རེད་ད། ཨ་ཐུབ་ཚོད་གྲོགས་ཡོད་ལྟོ་ཡིན་ཟེར། ཨོ་ཁ་ལག་ཞིམ་ལོས་དོ། ཞིམ་པོ་ད་ལྟ་ཏེས་མ་ད་མེད། ཨ་ཏེས་ད་མེད་ད་ཅིག་ཏེས་ད་དང་པོ། ཨ་ཧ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 ། ཞིམ་ལོས། ཞིམ་པོ་དེ། ཨོ་ཡ། ཡ་སོང་སོང་མོ། དེ་ད་གདོང་པ་དེ་ད། སོང་སོང་མོ། གདོང་པ་དེ་ད་ལེ། ཨ་ཙི། ཨ་ནེ་ཁོང་ཚོ། ཕྲུ་གུ་དེ་ཚོ་ཁ་ལག་ཟ་བའི་སྐབས་ལ་རེ་ཞིག་དེ། དངོས་གནས་གསུམ། ཁ་ལག་ཟ། ཁ་ལག་ཌ་བལ་ཟ། སིང་གལ་མ་རེད། ཁ་ལག་ཌ་བལ་ཟ་འོར་ད་ཧའོ་ཟ། ཨོ་ཁེ། ཨོ་ད་ཞལ་ལག་མཆོད་པའི་སྐབས་ལ་རེད་ཤག་དེ། གཟིགས་དང་རྣམ་པ་ལྷན་རྒྱས་ཚོ། ཨོ་དེ། ཁ་ལག་མང་པོ་ཟ་གི་འདུག་ད། ཁ་ལག་ཞིམ་ལོས་དོ། ཁ་ལག་ཞིམ་ལོས་དོ་ལ། ཁ་ལག་འོ་རེད། ཞིམ་པོ་འདུག་ཞིམ་པོ་འདུག་མི་འདུག་ཡ་ཡ། ཨོ་ཡ་ད་ཇུས་བཏུང་ཡ་རེད་ཤག་དེ། ཀོག་མཐར་ཕྱིན་ལན་འདྲེ་མིན་པས་མཐར་ཕྱིན། མཐར་ཕྱིན་ཇུས་བཏུང་ཡ་མིན་པས། ད་དེ་ཡུ་ཊུབ་སྦྱིན་བདག་1K་ཆ་ད་ད་རེས་སྤུ་གུ་དེ་ཚོ་ལ་ཁ་ལག་བཏང་ཨ་ནི་དེ་ཇུས་ཅིག་ད་ཀོག་ཀོག་གཏོང་གི་འདུག་བྱས་དེ། ད་ཁོ་ཚོ་ལན་འདྲེན་གཏོང་ཡ་རེད་ཤག་དེ། ད་ཇུས་བཏུང་མེད་ས། ཨོ་ཡ་ད་མ་ག་དེ་ག་ལ་དེ་ཤི། ད་ཁྱོད་རང་ཇུས་བཏུང་ཡ་ན་ཀུག་ཏིང་ལན་འདི་ལན་ཀུག་ཏིང་ཨ་ཅག་ཀུག་ཏིང་། མཐར་ཕྱིན་མཐར་ཕྱིན་ལགས་རེད་ལགས། མཐར་ཕྱིན་ལགས་དེ་ལགས་དེ། ཇུས་བཏུང་ཡ་ན། ཡ། མཐར་ཕྱིན་ལན་འདྲི་ཡ། ལན་མ་འདྲི་ན་ཇུས་མེད་རེད་ད། ཁྱེད་རང་ལགས་ལ་བོ་ཊལ་སྐོར་བཏུང་། ཧེ་ལ་གི་བ་ནིས། ཡ་ད་ནེག་སི། ཇུས་མི་འདུག་ར་བོ་རེད་ཤི་པུ་ར། གོ་རེ་གོ་རེ་ཐུབ་བསྟན་ཐུབ་བསྟན། མ་དེ་དེ་དེ་མ་སལ་དེ། ནང་ལ་མ་འགྲོ་བུད་རེད། ཏིས་ཏིས་ཏིས་ལའོ་ཅག་དེ། ད་འོ་ད་འོ་ཐར་ཅན། འོ་ཐར་ཅན་ཡ་ནི་ཡ། འོ་ཐར་ཅན་གདོང་པ་དེ་འདྲ། ཨོ་ཡ་དེ། མ་འོ་ལ་ཅིག་མེད་ཏིས། ཡ། ད་དང་པོ་དེ་གི་མེད་ཁོ་ལགས་དེ་གི་ལགས་དེ། མང་ཁྲལ་ལུ་ཤི། ཨོ་ཡ་ད་ཇུས་གཏོང་ཤི། Very good ད། ཉ་མ་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་ཨ། ཨ་ནི་ཡོ་ཨ་ཁ་ད་རྗེས་མའི་བརྙན་ཐུང་ལ་མཇལ་བོ། ཨ་ནི་love you, bye bye. བོད་རང་བཙན། བོད་རང་བཙན། Yeah.